དྲ་བརྙན་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་གི་དྲ་བརྙན་གསར་འགྱུར་ཁག་གི་ནང་བོད་ཀྱི་རྩ་དོན་ཐད་སྐབས་རེ་རྒྱ་གར་གྱིས་དོ་སྣང་ཆེན་པོ་བྱེད་ཀྱི་འདུག་ཅེས་ལྡི་ལི་སྐུ་ཚབ་བཅས་ནས་གསུངས་པ་ཞིག་དང་། རྒྱལ་ས་ལྡི་ལིར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཁག་ཅིག་གིས་རྒྱ་ནག་གི་གཞུང་ཚབ་ལས་ཁུངས་ནང་གློ་བུར་འཛུལ་ཞུགས་ཀྱིས་ངོ་རྒོལ་བྱས་ཡོད་པ། ཡུ་གུར་མཁས་དབང་ཨི་ཧམ་ཁྲོ་ཏི་མཆོག་ལ་དངོས་སུ་ཁྲིམས་བཤེར་འགོ་འཛུགས་བྱས་ཡོད་པའི་གནས་ཚུལ་བཅས་བཤད་ཀྱི་ཡིན། རྒྱ་ནག་གི་སྲིད་འཛིན་ལྡི་ལིའི་ནང་འཚམས་གཟིགས་ཀྱི་དུས་ཚོད་དང་བཅས་པ་མ་ཤོར་བའི་ཆེད་དུ་རྒྱ་གར་གཞུང་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ལྡི་ལིའི་ནང་གི་ཆོས་འབྲེལ་མཛད་འཆར་ཉིན་གཅིག་ཕྱིར་འགྱངས་གནང་དགོས་པའི་རེ་སྐུལ་ཞུས་འདུག་དེ་ཡང་ལྡི་ལི་སྐུ་ཚབ་དོན་གཅོད་བསྟན་པ་ཚེ་རིང་ལགས་ཀྱིས་ཁ་རྩང་རོའི་ཊར་གསར་ལས་ཁང་ལ་འགྲེལ་བརྗོད་གནང་གསལ། རྒྱ་གར་གཞུང་གིས་རེས་གཟའ་པ་སངས་ཉིན་ལྡི་ལིའི་ནང་༸གོང་ས་མཆོག་གི་ཆོས་འབྲེལ་མཛད་འཆར་དབུ་འཛུགས་གནང་རྒྱུ་དེ་ཕྱིར་འགྱངས་གནང་དགོས་རྒྱུའི་རེ་སྐུལ་གནང་བ་བཞིན། ཉིན་གཅིག་ཕྱིར་འགྱངས་བྱས་ནས་རེས་གཟའ་སྤེན་པ་ནས་དབུ་འཛུགས་གནང་རྒྱུ་ཡིན་པ་དང་། རྒྱ་གར་གཞུང་གིས་དེ་ལྟར་བྱེད་དགོས་དོན་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་རྒྱ་གར་ནང་གི་ལྟ་སྐོར་གྱི་ཉིན་མཐའ་མ་དེ་རེས་གཟའ་པ་སངས་ཉིན་འཁེལ་གྱི་ཡོད་པའི་རྐྱེན་གྱིས་ཡིན་པ་གསལ་པོ་རེད་ཅེས་གསུངས་གི། སྤྱིར་རྒྱ་གར་གཞུང་དེ་བཞིན་བོད་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་ནའང་བོད་ཀྱི་རྩ་དོན་ཐད་སྐབས་རེ་རྒྱ་གར་གྱིས་དོ་སྣང་ཆེན་པོ་གནང་གི་འདུག་ང་ཚོའི་ངོས་ནས་རྒྱ་གར་གྱིས་བོད་པའི་རྩ་དོན་ཐོག་ལའང་ནུས་པ་ལྡན་པའི་ཐུགས་ཁུར་ཆེ་ཙམ་བཞེས་པའི་རེ་བ་བྱེད་བཞིན་ཡོད་ཅེས་གསུངས་གི། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་དཀར་ནག་གཉིས་བར་ས་མཚམས་ཀྱི་དཀའ་རྙོག་སེལ་ཐབས་སུ་བོད་ཀྱི་གནས་སྟངས་འདི་བཞིན་གནད་འགག་གཙོ་བོ་ཞིག་ཆགས་ཡོད་པ་དང་། རྒྱ་དཀར་གཉིས་ཀྱི་འབྲེལ་ལམ་ཇི་ཙམ་ཡར་རྒྱས་སོང་ན་དེ་ཙམ་གྱིས་བོད་དོན་ལ་ཁེ་ཕན་ཡོད་ལུགས་གྲོས་ཚོགས་ནང་གཏམ་བཤད་གནང་གི། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ནང་རྒྱལ་དོན་འཚམས་གཟིགས་སྐྱོང་རྒྱུའི་སྔ་ནུབ་དེ་ཕྱི་ཚེས་17ཉིན་གྱི་སྔ་དྲོར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་10ཡིས་རྒྱ་ནག་གཞུང་ཚབ་ལས་ཁུངས་ནང་གློ་བུར་འཛུལ་ཞུགས་ཀྱིས་ངོ་རྒོལ་སྐད་འབོད་བྱས་པས་ཁོང་རྣམས་ཉེན་རྟོག་པས་དོ་དམ་འཛིན་བཟུང་བྱས་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྤེལ་བའི་གསར་འགོད་གསལ་བསྒྲགས་ནང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ནང་རྒྱལ་དོན་འཚམས་གཟིགས་ཐོག་མ་དེ་ཕེབས་རྒྱུའི་མཛད་འཆར་དང་སྟབས་བསྟུན། རྒྱལ་སྤྱིའི་ཡུལ་གྲུ་གང་སར་བོད་ནང་གི་ཛ་དྲག་གི་གནས་སྟངས་དྲིལ་བསྒྲགས་དང་འབྲེལ། རྒྱ་ནག་གི་སྲིད་འཛིན་མཆོག་ནས་བོད་ཀྱི་དཀའ་རྙོག་ཞི་བའི་ལམ་ནས་སེལ་ཕྱིར་བོད་མིའི་དབུ་ཁྲིད་ལྷན་དུ་གྲོས་མོལ་གནང་དགོས་སྐོར་འབོད་སྐུལ་དང་ངོ་རྒོལ་སྐད་འབོད་ལས་འགུལ་སྤེལ་སྐབས་བོད་ཀྱི་གཞོན་ནུའི་ཚོགས་མི་10ཙམ་རྒྱ་གར་གྱི་ཉེན་རྟོག་པས་རྒྱ་ནག་གི་གཞུང་ཚབ་ཉེ་འགྲམ་གྱི་བཙོན་ཁང་ནང་བཀག་ཉར་བྱས་ཡོད་པ་རེད། བོད་དེ་དེ་སྔའང་གསོན་པོར་གནས་ཡོད་ལ། བོད་ལ་རང་བཙན་མ་ཐོབ་བར་དུ་ང་ཚོས་ལས་འགུལ་མུ་མཐུད་བརྩམ་རྒྱུ་ཡིན་ཞེས་གསར་འགོད་གསལ་བསྒྲགས་ནང་ལའང་བཀོད་ཡོད་པ་རེད། དེ་རིང་སྔ་དྲོ་ཤིན་ཅང་ཡུ་གུར་མི་རིགས་རང་སྐྱོང་ཁུལ་གྱི་ལྟེ་གནས་གྲོང་ཁྱེར་ཨོ་ལོ་མོ་ཆིའི་འབྲིང་རིམ་ཁྲིམས་ཁང་ནས་ཡུ་གུར་བ་ཨི་ཧམ་ཁྲོ་ཁྲི་མཆོག་ལ་དངོས་སུ་ཁྲིམས་བཤེར་འགོ་འཛུགས་བྱེད་དགོས་པ་དང་། སྐབས་དེར་ཁོང་གི་བཟའ་ཟླ་དང་ཁོང་གི་ཤ་ཉེ་བཅས་ལ་ཟུར་ཉན་གྱི་ཆོག་མཆན་སྤྲད་འདུག་ཟླ་འདིའི་ཕྱི་ཚེས་15ཉིན་ཨི་ཧམ་ཁྲོ་ཁྲི་ལགས་དང་ཁོང་གི་ཁྲིམས་རྩོད་པ་ལི་ཧྥང་ཕིང་གཉིས་ཐུག་འཕྲད་བྱེད་དུ་བཅུག་ཡོད་པ་དང་། ཐུག་འཕྲད་སྐབས་ཨི་ཧམ་ཁྲོ་ཁྲི་མཆོག་གིས་ཁོང་གིས་བྱས་པ་དང་བཤད་པ་ཚང་མ་རྒྱལ་ཁབ་ཀྱི་རེ་འདུན་མངོན་འགྱུར་དང་། ཧིན་དང་ཡུ་གུར་མི་རིགས་གཉིས་ཀྱི་ཁེ་ཕན་གྱི་ཆེད་དུ་ཡིན་པ་ལས། ཁ་བྲལ་ལ་རྒྱབ་སྐྱོར་གྱི་བྱ་སྤྱོད་གང་ཡང་སྤེལ་མེད་པ་འགྲེལ་བརྗོད་བྱས་ཡོད་སྐོར་བརྗོད་འདུག་འཇར་མན་དུ་ཡོད་པའི་འཛམ་གླིང་ཡུ་གུར་མི་རིགས་མཐུན་ཚོགས་ཀྱི་མགྲིན་ཚབ་པས་གསར་འགོད་པར། ཨི་ཧམ་ཁྲོ་ཁྲི་མཆོག་ལ་ཁྲིམས་ཆད་དེ་ཆབ་སྲིད་ཀྱི་ཐག་གཅོད་ཞིག་ཡིན་པ་མ་ཟད། རྒྱ་ནག་གིས་ད་ལྟ་ནས་ཁྲིམས་ཆད་གཏན་འཁེལ་བྱས་ཚར་ཡོད་སྟབས། དངོས་སུ་ཁྲིམས་ར་འཚོགས་རྒྱུར་ཁོང་ལ་དྲང་བདེན་གྱི་ཁྲིམས་འཛིན་ཁེ་དབང་ཞིག་གཏན་ནས་རག་མི་སྲིད་པའི་སྐོར་དང་། པེ་ཅིན་དུ་ཡོད་པའི་ཕྱི་རྒྱལ་གྱི་དོན་གཅོད་ཁང་ཚོས་ཁོང་གི་ཁྲིམས་བཤེར་ལ་ཟུར་ཉན་ཆོག་པའི་རེ་འདུན་བཏོན་ཡོད། ཨི་ཧམ་ཁྲོ་ཁྲི་ལགས་ཀྱི་གནས་སྟངས་དེ་ཕྱི་ནང་གི་ཡུ་གུར་ཤེས་ཡོན་པ་སྤྱི་ཡོངས་ལ་འཕྲད་བཞིན་པའི་དཀའ་སྡུག་མཚོན་གྱི་ཡོད་སྐོར་བརྗོད་འདུག་ཨི་ཧམ་ཁྲོ་ཁྲི་ལགས་འདས་པའི་ཟླ་8རིང་ཤིན་ཅང་གི་ལྟེ་གནས་ཨུ་ལུ་མུ་ཆིར་བཀག་ཉར་བྱས་ཡོད་པ་དང་། གནས་སྟངས་དབྱེ་ཞིབ་ཚོས་རྒྱ་ནག་ནང་རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་དེ་ཉེས་མིང་ཚབས་ཆེན་ཞིག་ཏུ་བརྩི་བཞིན་ཡོད་སྟབས། ཨི་ཧམ་ཁྲོ་ཁྲི་ལགས་ཉུང་མཐར་ཡང་ལོ་10ཡི་བཙོན་འཇུག་གི་ཁྲིམས་ཆད། ཡང་ན་སྲོག་ཐོག་གི་ཁྲིམས་ཆད་ཀྱི་ཉེན་ཁ་ཡོད་སྐོར་བརྗོད་བཞིན་ཡོད། རྒྱ་གར་བྱང་ཤར་འབྲས་ལྗོངས་སུ་ཉིན་གྲངས་3རིང་ནང་པའི་དུས་སྟོན་ཞིག་གོ་སྒྲིག་བྱེད་བཞིན་ཡོད། དེ་ཡང་རྒྱ་གར་གཞུང་རིག་གཞུང་ལྷན་ཁང་ནས་འཛམ་གླིང་གི་ནང་ནང་པ་སངས་རྒྱས་པའི་ཆོས་ལེགས་པར་ཤེས་རྟོགས་ཐུབ་པ་དང་གོང་འཕེལ་གཏོང་ཆེད། རྒྱ་གར་བྱང་ཤར་མངའ་སྡེ་ཕལ་ཆེ་བའི་ནང་ལོ་ལྟར་ནང་པའི་དུས་སྟོན་གོ་སྒྲིག་བྱེད་ཀྱི་ཡོད་པ་བཞིན། ད་ལོའི་ནང་པའི་དུས་སྟོན་དེ་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་དུ་ཟླ་འདིའི་ཕྱི་ཚེས་16ནས་18ཉིན་གྲངས་3རིང་གོ་སྒྲིག་གནང་ཡོད་པ་དང་། ཐེངས་འདིའི་ནང་པའི་དུས་སྟོན་སྐབས་འབྲས་ལྗོངས་ནང་གི་རིས་མེད་དགོན་སྡེ་ཁག་ནས་དཀྱིལ་འཁོར་བཞེངས་པ་དང་། མར་གྱི་མཆོད་པ་སྣ་ཚོགས་སྒྲིག་གཤོམ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་བྲིས་དང་སྐུ་ཐང་འདྲ་མིན་གྱི་འགྲེམས་སྟོན་གནང་ཡོད་པ་རེད། དེ་བཞིན་ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་གསོ་རིག་སྡེ་ཚན་ནས་གསོ་བ་རིག་པ་དང་སྐར་རྩིས་ཀྱི་འགྲེམས་སྟོན་དང་། རིན་པ་མི་དགོས་པའི་ཐོག་ནས་ནད་པ་བརྟག་དཔྱད་སོགས་ཀྱང་གནང་གི། དེ་རིང་གི་དྲ་བརྙན་གསར་འགྱུར་ཁག་བཤད་ཚར་ལེ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།